དབྱིན་ཡུལ་གྱི་ནང་ལ་སྙན་གྲགས་ཅན་གྱི་ཤེས་ཡོན་སྒྲིག་འཛུགས་འདི་ད་ཆ་རྒྱལ་ཁབ་འདིའི་འདས་པའི་མི་སེར་སྤེལ་ཡུལ་དབང་སྒྱུར་ལམ་ལུགས་དང་འབྲེལ་བ་ཡོད་པའི་རྐྱེན་གྱིས་གྲོས་གླེང་དང་འཐབ་རྩོད་ཀྱི་བསྟི་གནས་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཉེ་ཆར་ཉིན་ཤས་ཀྱི་དུས་རིང་ལ་ཨོག་སི་ཕོར་གཙུག་ལག་སློབ་གྲྭ་འདིའི་ནང་ལ། དེ་སྔ་དུས་རབས་19པའི་ནང་ལ་ལྷོ་ཨ་ཧྥེ་རི་ཁའི་ནང་ལ་དབྱིན་ཇིའི་གཏེར་ཁ་ཚོང་ལས་ཀྱི་འབྱོར་ལྡན་པ་སེ་སིལ་རོ་ཌ്ས་ཀྱི་འདྲ་བརྙན་འདིའི་མདུན་དུ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ངོ་རྒོལ་བ་འདི་ཡིས་བརྗོད་དོན། How can you celebrate the colonialism of ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་ནང་ལ་མི་སེར་སྤེལ་ཡུལ་གྱི་དབང་སྒྱུར་ལམ་ལུགས་ལ་ང་ཚོས་དགའ་སྟོན་བྱེད་ཐུབ་ཀྱི་མ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གཏོར་བཤིག་དང་རྒྱལ་ཁབ་འདི་དག་གི་རྒྱུ་ནོར་རྐུ་འཁྱེར་བྱས་པའི་ལོ་རྒྱུས་ལ་ང་ཚོས་དགའ་སྟོན་བྱེད་ཐུབ་ཀྱི་མ་རེད། དེང་སང་ཛིམ་བྷ་ཀུའེ་འབོད་པའི་ཡུལ་འདི་དེ་སྔ་དབྱིན་ཇིའི་དབང་སྒྱུར་འོག་ལ་ཡོད་པའི་སྐབས། འབྱོར་ལྡན་པ་སེ་སིལ་རོ་ཌ്ས་ཀྱིས་ཡུལ་འདིའི་ནང་ལ་ཌི་བྷེ་ཡར་རྡོ་རྗེ་ཕ་ལམ་གྱི་གཏེར་ཁའི་བཟོ་ཚོང་རྒྱལ་ཁམས་ལྟ་བུ་ཞིག་གསར་འཛུགས་བྱས་ཏེ། ཡུལ་འདི་ལ་ཁོང་རང་གི་མིང་ཐོག་ནས་རོ་ཌི་ཤི་ཡ་ཞེས་རྒྱལ་ཁབ་ཀྱི་མིང་ཡང་བཏགས་ཡོད་པ་རེད། འབྱོར་ལྡན་པ་སེ་སིལ་རོ་ཌ്ས་ཀྱིས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་འདི་རྗེས་སུ་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཨེ་པ་ཐའེ་ཌི་ཞེས་འབོད་པའི་མི་རིགས་དཀར་ནག་དབྱེ་འབྱེད་ཀྱི་ལམ་ལུགས་འདིའི་མིག་དཔེ་འཛིན་པའི་འབྱུང་ཁུངས་ལྟ་བུ་ཞིག་ཆགས་ཡོད་པ་རེད། ཡང་ངོ་རྒོལ་བ་འདི་ཡིས་བརྗོད་དོན། He laid the foundations of the ཁོང་གིས་གཙོ་བོ་ལྷོ་ཨ་ཧྥེ་རི་ཁ་དང་དེང་སང་ཛིམ་བྷ་ཀུའེ་དང་ཛམ་བྷི་ཡའི་ཡུལ་གཉིས་ཀྱི་ནང་ལ་ས་གཞིའི་གཏེར་ཁ་དེ་དག་བཙན་བཟུང་བྱས་ནས་གདུག་རྩུབ་ཅན་གྱི་ངལ་རྩོལ་ལམ་ལུགས་ཀྱི་རྨང་གཞི་དེ་གསར་གཏོད་བྱས་ཡོད་རེད། རྗེས་སུ་ཁོང་གིས་ཨོག་སི་ཕོར་གཙུག་ལག་སློབ་གྲྭར་ཤེས་ཡོན་སློབ་གཉེར་གྱི་ཆེད་དུ་ཞལ་འདེབས་གནང་ཡོད་ཀྱང་། འདས་པའི་ལོ་རྒྱུས་དེ་དག་དགའ་སྟོན་བྱེད་འོས་པ་ཞིག་མ་རེད། To Oxford University for purposes of setting up educational scholarships. ཉེ་ཆར་ཉིན་ཤས་ཀྱི་དུས་རིང་ལ་སེ་སིལ་རོ་ཌ്ས་ཀྱི་འདྲ་བརྙན་དེ་མེད་པ་བཟོ་རྒྱུར་འབོད་སྐུལ་གྱི་སྙན་ཞུ་འདི་ལ་མི་མང་འབུམ་གཉིས་ལྷག་ཙམ་ཞིག་གིས་རྒྱབ་སྐྱོར་གྱི་མིང་རྟགས་བཀོད་ཡོད་པ་དང་། སྙན་ཞུ་འདི་ལ་ཨོག་སི་ཕོར་གྲོང་སྡེ་འཛིན་སྐྱོང་ཁང་གིས་ཀྱང་རྒྱབ་སྐྱོར་གནང་སྟེ། འདྲ་བརྙན་དེ་དེང་སྐབས་མི་རིགས་དབྱེ་འབྱེད་ལམ་ལུགས་ལ་ངོ་རྒོལ་གྱི་ལས་འགུལ་འདི་དང་མཐུན་གྱི་མི་འདུག་ཅེས་གསུངས་ཡོད་པ་རེད། ཨོག་སི་ཕོར་གཙུག་ལག་སློབ་གྲྭའི་ཨོ་ཧིལ་མཐོ་སློབ་ཀྱིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ང་ཚོས་མི་རིགས་ནག་པོའི་ཚེ་སྲོག་ལ་རིན་ཐང་དགོས་པའི་ལས་འགུལ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་བཞིན་ཞི་བའི་སྒོ་ནས་ངོ་རྒོལ་བྱེད་རྒྱུའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་འཁོད་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་ནང་ལ་2016གི་ལོ་ལ་མི་མང་གིས་ཟླ་བ་མང་པོ་བསྟུད་མར་ངོ་རྒོལ་སྐད་འབོད་བྱས་པའི་རྗེས་སུ། འབྱོར་ལྡན་པ་སེ་སིལ་རོ་ཌ്ས་ཀྱི་འདྲ་བརྙན་ཞིག་གཏོར་བཤིག་བཏང་ཡོད་པ་རེད། འོན་ཀྱང་ཨོག་སི་ཕོར་གཙུག་ལག་སློབ་གྲྭའི་ཨོ་ཧིལ་མཐོ་སློབ་ཀྱི་འདྲ་བརྙན་འདི་ད་ལྟ་གཏོར་བཤིག་བཏང་མེད་པ་རེད། དེའི་བར་ན་ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་ཇོར་ཇི་ཕ་ལོ་ཡིཌ་བདེ་འཇགས་ཉེན་རྟོག་པའི་དོ་དམ་འོག་ལ་སྲོག་སྐྱོན་གྱི་གནས་ཚུལ་འདི་ཡིས། ཡུ་རོབ་ཀྱི་ནང་ལ་མི་རིགས་དབྱེ་འབྱེད་དང་། མི་སེར་སྤེལ་ཡུལ་གྱི་ལམ་ལུགས། བྲན་གཡོག་ལམ་ལུགས་བཅས་ཀྱི་སྐོར་ལ་བསམ་ཚུལ་བགྲོ་གླེང་དང་བསྐྱར་ཞིབ་ཤུགས་ཆེ་བྱེད་པའི་དུས་སྐབས་ཤིག་ཀྱང་ཆགས་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་མོ་རྒྱལ་ས་ལོན་ཌོན་དུ་མི་རིགས་དཀར་པོའི་མཐའ་ལྷུང་གཡས་ཕྱོགས་ཤོག་ཁག་གི་ངོ་རྒོལ་བ་ཁག་ཅིག་གིས། རྒྱལ་ས་ལོན་ཌོན་དུ་ཡོང་སྟེ་འདྲ་བརྙན་དེ་སྲུང་སྐྱོབ་བྱེད་རྒྱུ་ཡིན་ཞེས་བརྗོད་པའི་རྐྱེན་གྱིས་དྲག་ཟིང་གི་གནས་ཚུལ་ཡང་བྱུང་ཡོད་པ་རེད། དེའི་སྔོན་དུ་མི་མང་ངོ་རྒོལ་བ་ཚོས་དབྱིན་ཇིའི་གྲོས་ཚོགས་ཁང་གི་མདུན་དུ་དབྱིན་ཇིའི་སྲིད་བློན་དམ་པ་ཝིན་སན་ཆར་ཆིལ་གྱི་འདྲ་བརྙན་འདི་ལ་ངོ་རྒོལ་བ་ཚོས་གནོད་སྐྱོན་བཏང་ཡོད་པ་རེད། དེང་སྐབས་འདས་པའི་མི་སྣ་གྲགས་ཅན་རྣམས་ཀྱི་དྲན་རྟེན་འདྲ་བརྙན་འདི་དག་རིག་གཞུང་གི་འཐབ་རྩོད་ཀྱི་རྒྱུ་རྐྱེན་ལྟ་བུ་ཞིག་ཏུ་གྱུར་ནས། རྒྱལ་ཁབ་མང་པོའི་ནང་ལ་མི་མང་གིས་སེམས་ཚོར་དྲག་པོའི་ཐོག་ནས་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་པ་རེད།